བོད་རྒྱལ་ལོ་དྲ་ཚོམས་ཆེན་པོ་འདིའི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་ངས་དེ་ལ་ཡ་བརྙན་ཐུང་ཁག་གཉིས་བཏང་ཡོད། ད་དེ་ལ་ཡ་སོ་སོ་གིས་གསལ་བཤད་ཞིག་ཞུ་བ་ཡིན་ན། ད་ལྟ་རི་པབ་ལིག་གསར་ཁང་གིས་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་དྲི་བ་བཏང་བཞག་པ་གཉིས་ཅིག་རེད། དང་པོ་དེ་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ཨ་ནི་རྒྱ་གར་གཞུང་ལ་ཡ་ད་ཅིག་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ཞུ་གཏུག་ཞུས་ཡིན་པས་ཟེར་ནས་དེ་འདྲའི་དྲི་བ་ཞིག་བཏང་གི་འདུག་བ། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ད་འདི་ལ་ཡ་ལན་འདི་ལ་ཡ་ག་རེ་རྒྱག་དགོས་འདུག་ཟེར་ན། ཨ་ནི་ཁོ་རང་གི་དམིགས་བསལ་ཟེར་ནས་གང་ཞུ་གཏུག་རྒྱབ་མེད། རྒྱ་གར་གྱིས་ག་རེ་བྱེད་དགོས་ཡོད་མེད་དེ་རྒྱ་གར་གྱིས་ཤེས་ཀྱི་རེད་ཟེར་ལན་འདི་འདྲ་ཅིག་རྒྱག་གི་འདུག་བ། ད་རྒྱ་གར་གྱིས་ག་འདྲ་བྱེད་དགོས་ཡོད་མེད་དེ་ད་རྒྱ་གར་གྱིས་ཤེས་ཀྱི་རེད་ཟེར་བསྡད་པ་ཡིན་ན། ཨ་ནི་ལོ་ངོ་60ནང་ལོགས་ལ་ཡ་ད་ད་ལྟ་བར་དུ་གནས་སྟངས་ག་འདྲ་ཅིག་ཆགས་ཡོད་མེད་དེ་ད་ལྷན་རྒྱས་རྣམ་པ་ཚོ་གིས་མཁྱེན་གསལ་རེད། དངོས་གནས་ཁོ་རང་ཡིན་ན་ད་ང་རང་ཚོ་རྩ་དོན་གྱི་སྲིད་ཀྱི་ད་དབུ་ཁྲིད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སྲིད་ཀྱི་ཐོག་ལ་ཡ་ད་བཀའ་མོལ་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བ། རྒྱ་གར་ལ་ཡ་རོགས་པ་བྱེད་རོགས་བྱེད་ཟེར་ནས་ཡ་ཞུ་གཏུག་རབ་དང་རིམ་པ་རབ་དང་རིམ་པ་རབ་དང་རིམ་པ་ཨ་ནི་ཞུ་དགོས་ཡ་དང་། ད་ག་ནང་བཞིན་ད་ལྟའི་ཆ་ལ་ཡ་རྒྱ་ནག་གི་ངོ་གདོང་ཟེར་ནས་མི་འདུག་རྒྱ་ནག་གི་རྣམ་དཔྱོད་སྟོན་སྟངས་ཟེར་ནས་མི་འདུག་རྒྱ་ནག་དེ་མཐོང་སྟངས་འཛམ་བུ་གླིང་ཡོངས་ཀྱི་མཐོང་སྟངས་ག་འདྲ་ཞིག་ཆགས་ཡོད་མེད་དེ་ད་ང་རང་ཚོ་འོ་མདོག་མེད་ན་གོ་དགོས་ཡ་དེ་དང་ཞ་ར་མེད་ན་མཐོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་བོད་དོན་ཐོག་ལ་ཡ་ཨ་ནི་རྒྱ་གར་གཞུང་ལ་ཡ་རྒྱབ་སྐྱོར་རོགས་རམ་མ་ཞུ་ཡ་དེ་རྒྱུ་མཚན་ག་རེ་ལ་ཐུག་པ་རེད། རེད་བ། འདི་གཅིག་རེད། གཉིས་པ་དེ་ལ་ཡ། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་ད་ཁོ་རང་གིས་ཟེར་གྱི་འདུག་བ། 2011བར་དུ་ད་རྒྱ་བོད་འབྲེལ་མོལ་དེ། 2011ནས་བྱས་ནས་ད་ཉིས་སྟོང་བར་དུ་ལ་ཡ་ད་རྒྱ་བོད་འབྲེལ་མོལ་དེ་ཆད་པ་རེད། 2011དུ་བ་བྱས་ནས། ཡིན་ནའི་ལས་ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་རྒྱ་ནག་ལ་ཡ་ཡི་གེ་ཁག་གཉིས་གསུམ་ཞིག་བཏང་ཡོད་པ་གི་རྣམ་པ་འདྲ་ཅིག་དེ་འདྲ་ངས་ནི་དེ་འདྲ་ཅིག་མཐོང་སོང་། ད་ངས་ཡང་མཐོང་སྟངས་ནོར་ཡོད་པ་ཡིན་ན་དགོངས་འགལ་མེད་པ་བྱས་ཟེར་ཞུ་ཡ་ཡིན་རེད་བ། གང་ལྟར་འབྱོར་རུང་མང་པོ་བཏང་མེད་ནས་ལས་ཡི་གེ་གཅིག་བརྒྱ་ཆ་100བཏང་ཡོད་པ་དེ་ད་གསལ་པོ་རེ་ཆགས་བསྡད་ཀྱི་འདུག་བ། ད་དེའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་ལ་ཡ་ཡི་གེ་བཏང་ཡ་དེ་ཁོ་རང་གི་ཡི་གེ་འཛིན་སྐྱོང་བཀའ་ཤག་ཐོག་ནས་དེ་ནི་ཡི་གེ་བཏང་ཡ་དེ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་བཀའ་འཁྲོལ་ཞུས་ཡོད་རེད་དང་ཞུས་ཡོད་མ་རེད། འཛིན་སྐྱོང་བཀའ་ཤག་གིས་ཐག་གཅོད་གང་བྱས་པ་ཡིན་ནའི་ལས་བརྒྱ་ཆ་99ཅིག་དམིགས་བསལ་གྱིས་ཨ་ནི་བོད་ཕྱི་ནང་གཉིས་ཀྱི་ཆེད་དུ་ལ་ཡ་ཡིན་ན་འཛིན་སྐྱོང་བཀའ་ཤག་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་འདི་ལ་ཡ། ཆོག་མཆན་མ་ཞུས་པ་དང་བགྲོ་གླེང་མ་བྱས་པ། དེ་འདྲའི་རྩ་བ་ཉིད་ནས་བཏང་ཆོག་གི་ཡོད་མ་རེད། བོད་ཕྱི་ནང་གཉིས་ཀྱི་བདེ་སྡུག་འདིའི་ཆེད་དུ་ཡིན་ན། ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་གྲོས་ཆོད་འཁྱེར་ཡོང་ཡ་དང་བགྲོ་གླེང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བ། ད་ད་ལྟའི་ཆ་ལ་ཡ་ང་རང་གིས་འདུག་སེ་ལྟ་བསྡད་པའི་མ་ལྟ་བསྡད་པའི་བརྒྱུད་རིམ་ལ། ཕྱི་ལོ་2021གི་སྤྱི་ཟླ་3པའི་ཚེས་27ཡིན་ས་ཡོད། དེ་ནས་བྱས་ནས་ད་ལྟ་བར་དུ་ལ་ཡ་དགྲ་དགའ་གཉེན་སྡུག་གི་བཀའ་མོལ་རྐྱང་རྐྱང་ཅིག་གནང་བསྡད་ཀྱི་འདུག་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ཡ་སོགས་པ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡ་རྒྱ་ནག་ཇུས་གཏོགས་བྱེད་ཀྱི་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་གདན་འདྲེན་ཞུ། ད་ག་ནང་བཞིན་རྒྱ་ནག་ནང་ཆོས་སྦྱང་ཟེར་ཡ་སོགས་པ། དེ་ནས་མདོ་སྟོད་སྨད་གཉིས་ནས་ཨ་ནི་ལྷ་ས་ལ་ཡ་ཇོ་བོ་མཇལ་ཁར་འགྲོ་དུས་ཨ་ནི་བོད་ལ་འགྲོ་གི་ཡོད་རེད་ཟེར་ཡ་སོགས་པ། མངའ་རིས་ནས་ལྷ་ས་ལ་ཡ་ཇོ་བོ་མཇལ་ཁར་འགྲོ་ན་ཨ་ནི་བོད་ལ་འགྲོ་གི་ཡིན་ལབ་ཀྱི་ཡོད་རེད་ཟེར་ཡ་སོགས་པ། མངའ་རིས་སྔོན་མ་ཨ་ནི་ལ་དྭགས་དང་རྒྱལ་བ་སྐུ་ཕྲེང་ལྔ་པ་སྐབས་སུ་ཨ་ནི་ཅིག་ལ་དྭགས་དང་རྙོག་དྲ་ཆགས་ནས་ཨ་ནི་མངའ་རིས་ཁོང་ཚོ་དེ་ཚུར་ཚུད་པ་རེད་ཟེར་ཡ་སོགས་པ། འདི་ནས་ཅིག་སོ་སོ་བོད་ཀྱི་ཁོངས་གཏོགས་མ་རེད་ག་ཟེར་བ་ད། མ་ཡིན་པ་རྣམ་པ་སྟོན་གྱི་འདུག་བ་ཟེར་ཡ་སོགས་པ། སྔོན་མ་ཅིག་སྡེ་པ་གཞུང་ཟེར་གོ་ར་ད། སྡེ་པ་གཞུང་ཟེར་ཡ་དེ་ཚོ་ཆ་ཚང་ཅིག་ཨ་ནི་ཅིག་དབུས་གཙང་གཞུང་ཟེར་གྱི་ཡོད་རེད་ཟེར་ཡ་སོགས་པ། རེད་བ། དེ་འདྲས་བཤད་བསྡད་ཀྱི་འདུག་བ། འདི་ཚོ་བཤད་ཡ་དེ་སུས་བཤད་དགོས་ཡོད་རེད། འདི་ཚོ་བཤད་མཁན་དེ་སུས་བཤད་བསྡད་ཡོད་རེད། ང་རང་ཚོ་གི་དགྲ་བོ་རྒྱ་ནག་དེ་ཚོ་གིས་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་འབྲི་ཆུ་ཕ་ཆུ་ནས་ཨ་ནི་ཅིག་རྒྱ་གི་ཁོངས་གཏོགས་རེད་མདོག་མདོག་འདྲ་ཅིག་ཁོ་གི་རྣམ་པ་འདི་བཤད་ཀྱི་འདུག་བ། འདི་ཚོ་བཤད་དགོས་ཡ་དེ་རྒྱུ་མཚན་གང་ལ་ཐུག་པ་རེད་ཟེར་བྱས་རེད་བ། ངས་སྐུ་ངོ་སྤེན་པ་ཚེ་རིང་ད་ཡི་གེ་ཡར་ལ་ཡ་དངོས་གནས་ཁོ་ར་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ད་གདམ་ཐོ་ཆགས་ནས་བྱས་ནས་ད་ལྟ་བར་དུ་ལ་ཡ་འདུག་བཀའ་མོལ་གནང་སྟངས་དེ་ལྟ་འོང་དུས་དངོས་གནས་ཁོ་ར་བོད་ཀྱི་བདེ་དོན་ཆེད་དུ་ད་ཕར་བཞག་བོད་ཀྱི་རྩ་དོན་ཆེད་དུ་ད་ཕར་བཞག་བོད་ཆོལ་ཁ་གསུམ་དེ་ཐེ་ཚེ་བེ་ཚེ་བཟོ་ཡ་ཅིག་དང་། ཨ་ནི་ཆོས་བརྒྱུད་ནང་ལོགས་ལ་ཡིན་ནའི་ལས་རྙོག་དྲ་བསླང་ཡག་གི་བཀའ་མོལ་འདི་འདྲའི་རྐྱང་རྐྱང་ཅིག་གནང་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། དཔེ་མཚོན་ཙམ་ཞུ་བ་ཡིན་ན། ཆོས་ཕྱོགས་ནས་ཨ་ནི་ཅིག་ཁོ་རང་ག་གིས་ཤེས་ཀྱི་མི་འདུག་བཀའ་བརྒྱུད་ཆེ་བཞི་དང་ཆུང་བ་བརྒྱད་ཟེར་ནས་ད་སྔོན་མ་ནས་བཤད་ཚུལ་ཡོད་རེད་བ་ང་རང་ཚོ། ཡིན་ནའི་ལས་ཨ་ནི་སྨར་ཚང་བཀའ་བརྒྱུད་ཟེར་ནས་ད་བཀའ་བརྒྱུད་གསར་པ་ཅིག་ཐོན་འདུག་བ། འདི་ཐའེ་ཝན་རེད་ག་བ་རེད་ཅིག་ལ་ཡ་ཕར་དེབ་སྐྱེལ་བྱས་འདུག་བ། བོད་གཞུང་འོག་ལ་དེབ་སྐྱེལ་བྱས་མི་འདུག་ཡ་ཟེར་སོགས་པ། ཆོས་བརྒྱུད་ཀྱི་ནང་ལོགས་ལ་ད་རྙོག་དྲ་ལངས་དགོས་འདུག་བ། ད་ག་ནང་བཞིན་རེད། ད་ལྟའི་ཆ་ལ་ཡ་ཨ་ནི་མི་འབོར་ཞིབ་འཇུག་བྱེད་ས་གི་འདི་ནང་ལོགས་ལ་ཡ་ཁོང་གིས་བྲིས་སྟངས་དེ་ག་རེ་བྲིས་འདུག་དངོས་གནས་རྒྱ་ལ་དགོས་ཡག་གི་ད་ག་རང་བྱེད་ཀྱི་ཡོད་རེད་ད། མི་རེ་ངོ་རེ་གི་ཨ་ནི་གནས་ཚུལ་ཆ་ཚང་ཅིག་ཨ་ནི་ཁོ་ལ་སྤྲད་དགོས་འདུག་བ། ད་ལྟའི་སྡོད་གནས་སྔོན་མ་སྡོད་གནས་ཁ་པར་ཨང་གྲངས། སོ་སོའི་མིང་ཁ་བྱང་། ཁ་པར་ཨང་གྲངས། ད་ག་ནང་བཞིན། ཨ་ནི་ཕ་མ་ཆོས་བརྒྱུད་ག་རེ་ཡིན་མིན། ཕ་མ་ཆོས་ལུགས་ག་རེ་ཡིན་མིན། སོ་སོ་ཆོས་བརྒྱུད་ག་རེ་ཡིན་མིན། སོ་སོ་ཆོས་ལུགས་ག་རེ་ཡིན་མིན། དེ་འདྲ་རྐྱང་རྐྱང་ཅིག་བཤད་ནས་ཨ་ནི་མ། ག་རེ་ཟེར་ར་ང་རང་ཚོ་མི་འབོར་ཞིབ་འཇུག་ཅིག་བཟོས་འདུག་བ། ད་ག་ནང་བཞིན་རེད། འདིའི་ནང་ལོགས་ལ་ཨ་ནི་ཁོ་རང་གི་མངའ་འོག་ལ་ཕྱག་ལས་གནང་མཁན་འདི་ཚོ་གིས་ག་རེ་གསུང་གི་འདུག་འདི་ཚོ་ཚང་མ་ཀམ་པུ་ཊར་བེ་སི་ལ་ད་ཅིག་ང་རང་ཚོ་དྲ་རྒྱ་ནང་ལོགས་ལ་ཡར་ཉར་བསྡད་ཀྱི་རེད་ཟེར་སོགས་པ་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དྲ་རྒྱ་ནང་ལོགས་ལ་ཡར་ཉར་ནས་འདི་གས་དེ་ག་རེ་རྒྱ་ལ་རྩིས་སྤྲད་ཡ་རེད་པས་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་རེད། རང་བཙན་ལག་དེབ་ལ་ཡ་ནི་དངུལ་འདི་ཚོ་ཏག་ཏག་ཅིག་མ་སྤྲད་པ་ཡིན་ན། རང་བཙན་ལག་དེབ་ཡར་བསྡུ་གི་ཡིན་ཟེར་ཡ་སོགས་པ། འདི་ག་རེ་བྱས་ནས་ལབ་དགོས་ཡོད་རེད་འདི། རྒྱུ་མཚན་ག་རེ་ལ་ཐུག་པ་རེད། དགྲ་དགའ་གཉེན་སྡུག་གི་ལས་ཀ་རྐྱང་རྐྱང་ཅིག་བྱས་བསྡད་དུས་དངོས་གནས་ཁོ་ར་ད་སྔ་ནས་བློ་འཚབ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར་ཞུ་ཡ་ཡིན། ད་ཅིག་འདི་ནང་ལོགས་ལ་ཡ། ཆོས་ཀྱི་ཐོག་ལ་ཡ། མཁས་པ་ཡོད་ཀྱི་རེད། མཁས་པ་མང་པོ་ཡོད་ཀྱི་རེད། ཆབ་སྲིད་ཐོག་ལ་ཡ་མཁས་པ་མང་པོ་ཡོད་ཀྱི་རེད། ལྷན་རྒྱས་རྣམ་པ་ཚོ་གི་དགོངས་པ་ཅིག་བཞེས་དང་། ངས་འདི་ནང་ལོགས་ལ་ཡ་སྐད་ཆ་བཤད་བཞག་པ་འདི་ཚོ་ཆ་ཚང་ཅིག་སྤྱི་པ་ལ་ཡ་གཞི་ལ་བཞག་ནས་བཤད་པ་ཡིན། འདི་ལ་ཡ་ཞིབ་འཇུག་ཅིག་གནང་རོགས་གནང་རོགས། ད་ང་རང་ཚོ་ཅིག་དམངས་གཙོ་གོ་རྟོགས་སྤེལ་མཁན་མི་མང་པོ་ཅིག་ཡོད་རེད། འདི་གས་ཆ་ཚང་ཅིག་ཨ་ནི་ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་གིས་ནག་པོ་བཟོ་ཡག་ཡིག་ཆ་ལ་དཀའ་ངལ་འཕྲད་ཡག་རེད་བ། རབ་དང་རིམ་པ་མང་པོ་ཅིག་བཟོ་གི་འདུག་བ། འདི་ཚོ་ལ་ཡང་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ཡག་ཁྲིམས་ལ་གཏུག་ཡག་ད་འདྲ་མི་འདྲ་ཅིག་བྱེད་བསྡད་ཀྱི་འདུག་བ། འདི་ཚོ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ལ་ཐུག་པ་རེད། རེད་བ། དངོས་གནས་ཁོ་རང་ང་འདུག་བཏང་འོང་དུས་ད་སྔོན་མ་ཨ་རི་ལ་ཡ་རྒྱ་མི་གསོལ་བ་དེ་འཇུ་དུས་སྔོན་མ་འོས་ཤོག་ཕམ་རྒྱུ་འདི་ད་ང་ཚོ་བདག་པོ་རྒྱག་དགོས་འདུག་ཟེར་ནས་ད་ནི་ཚིག་ཅིག་ཡོད་རེད་བ། ད་ཚིག་ཅིག་འདི་ལ་ཡ་དངོས་གནས་དོགས་པ་ཟ་འོང་གི་འདུག་ཟེར་ཞུ་ཡ་ཡིན། ད་ལྟའི་ཆར་སྐུ་ངོ་སྤེན་པ་ཚེ་རིང་གིས་དབུ་ཁྲིད་པའི་གི་འཛིན་སྐྱོང་བཀའ་ཤག་གི་ད་བཀའ་ཤག་ལབ་དགོས་རེད་བ། འཛིན་སྐྱོང་བཀའ་ཤག་གི་བཀའ་མོལ་གནང་སྟངས་དང་ཕྱག་ལས་གནང་སྟངས་འདི་ཚོ་རྩ་བ་ཉིད་ནས་ཡག་པོ་ཞིག་མཐོང་གི་མི་འདུག་ངས་རྩ་བ་ཉིད་ནས་ཡག་པོ་ཞིག་མཐོང་གི་མི་འདུག་ད། འདི་རྒྱ་མི་གིས་བྱེད་དགོས་ཡ་དང་རྒྱ་མི་གིས་བཤད་དགོས་ཡ། རྒྱ་གིས་ལག་ལེན་བསྟར་དགོས་ཡ་གི་ཨ་ནི་ལས་ཀ་རྐྱང་རྐྱང་ཅིག་བྱེད་ཀྱི་འདུག་མ་གཏོགས་ཅིག་གིས་བོད་ནང་ལོགས་ལ་ཡ་ལྷག་བསྡད་པའི་གཞིས་ལུས་བོད་མི་འདི་ཚོ་གི་བདེ་སྡུག་འཚོ་བ། སེམས་ཁམས། འདི་ཚོ་གཅིག་ལ་ཡ་ཕན་ཡག་གི་རྩ་བ་ཉིད་ནས་བཀའ་མོལ་གནང་གི་མི་འདུག་ད་ག་ནང་བཞིན་རེད། རྒྱ་བོད་གྲོས་མོལ་ཡིན་ཟེར་ད་དབུ་མའི་ལམ་ཟེར་ནས་གཅིག་ལབ་ཀྱི་ཡོད་རེད་བ། འདི་ཚོ་ཨ་ནི་ང་རང་ཚོ་གི་བོད་གཞུང་གི་ཨ་ནི་སྔོན་མ་དབུ་མའི་ལམ་གྱི་ཆ་རྐྱེན་ཅིག་ཕར་སྤྲད་བཞག་པ་འདི་ཚོ་ཆ་ཚང་ཅིག་སྐུ་ངོ་སྤེན་པ་ཚེ་རིང་གི་ད་ལྟའི་ཆ་ལ་ཡ་བཀའ་མོལ་གནང་སྟངས་འདི་ལ་ཡ་ཨ་ནི་འགལ་ཏེ་འདུག་ཟེར་ཞུ་ཡ་ཡིན། ད་ ད་ད་ལྟ་དེ་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་གིས་རྒྱ་ལ་ཡ་ཡི་གེ་བཏང་ཡོད་རེད་ཟེར་གི་འདུག་བ། ད་ཡི་གེ་འདི་ནང་ལོགས་ལ་ཡ་ག་རེ་བཏང་ཡོད་རེད། ངས་གོང་ལ་ཞུས་པ་ནང་བཞིན་ཡི་གེ་འདི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་ཨ་ནི་བགྲོ་གླེང་བྱས་ཡོད་རེད་ད་བྱས་ཡོད་མ་རེད། གལ་སྲིད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་བགྲོ་གླེང་བྱས་མེད་ན་བྱེད་མི་དགོས་པའི་རྒྱུ་མཚན་ག་རེ་ལ་ཐུག་པ་རེད། ཆབ་སྲིད་ཀྱི་ཐོག་ནས་ད་ཅིག་རྒྱ་ནག་དང་བོད་གཉིས་ཀྱི་བར་ལ་འབྲེལ་བ་ད་ཅིག་ལམ་ཁ་སྟོན་ཡ་དེ། འཆར་གཞི་སྒྲིག་ཡ། འདི་སྒང་ལ་ཡ་ཨ་ནི་ཆ་རྐྱེན་བཞག་ཡ་དེ་ཚོ་ཆ་ཚང་ཅིག་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཡིན་ཟེར་ནས་ཨ་ནི་བཞག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་འཛིན་སྐྱོང་བཀའ་ཤག་ནང་ལོགས་ཀྱི་མི་སྣ་རེ་ཟུང་མི་རྐང་ཞིག་གིས་ཨ་ནི་འདི་བཞག་ན་འགྲིག་གི་ཡོད་རེད་དང་འགྲིག་གི་ཡོད་མ་རེད་ཟེར་ནས་ངས་ལྷན་རྒྱས་རྣམ་པ་ཚོ་ལ་དྲི་བ་ཡིན། དགོངས་དག་ངའི་སྐད་ཆ་ལ་ཡང་མགོ་དང་གཞུག་ཡོད་མ་རེད། སེམས་ནང་གི་སྐད་ཆ་རེད། གོ་ཤེས་མཁན་དེ་ཚོ་གོ་ཤེས་མདོག་ཁ་པོ་རེད། གོ་མ་ཤེས་མཁན་དེ་ཚོ་དེ་ལྕགས་སྲིན་པོ་རུ་བྱེད་ཡོད་ཀྱི་རེད། དེ་ལ་ཡང་དགོངས་འགལ་མེད་པ་བྱས་ཟེར་ཞུ་ཡ་ཡིན། རེད་བ། ད་ང་རང་ཚོ་མི་མང་དེ་ཚོ་གཉིད་སད་དགོས་འདུག་མ་གཏོགས་ཅིག་གིས། འོ་ཡ་སྐུ་ངོ་སྤེན་པ་ཚེ་རིང་གིས་དབུ་ཁྲིད་པའི་གི་འཛིན་སྐྱོང་འདི་གིས། བོད་དེ་ཐལ་རྫས་འབར་རྫས་བཟོས་ས་རེད། བོད་ཀྱི་འཐབ་རྩོད་དེ་ཐལ་རྫས་འབར་རྫས་བཟོས་ས་རེད་ཟེར་ཞུ་ཡ་ཡིན། བཙན་བྱོལ་ནང་ལ་ཡོད་བསྡད་པའི་གི་གཞིས་ལུས་བོད་མི་འདི་ཚོ་ཡིན་ནའི་ལས་ཨ་ནི་གཅིག་སྒྲིལ་གཅིག་གི་རྣམ་པ་རྩ་བ་ཉིད་ནས། སྐུ་ངོ་སྤེན་པ་ཚེ་རིང་གི་གནང་སྟངས་འདི་བྱས་པ་ཡིན་ན་བཙན་བྱོལ་ནང་ལ་ཡོད་ལྷག་བསྡད་པ་གི་ད་ང་རང་ཚོ་གཞིས་ལུས་བོད་མི་ལབ་དགོས་ར། བཙན་བྱོལ་གི་ནང་ལ་བོད་མི་འདི་ཚོ་མ་འོངས་བོད་ཀྱི་སོན་རྩ་ཟེར་ནའི་འདྲ། འདི་ཚོ་ཨ་ནི་གཅིག་རྡོག་རྩ་གཅིག་སྒྲིལ་བྱ་ཡ་དང་ཨ་ནི་འཐབ་རྩོད་སྒང་ལ་ཡ་ཕྱག་ལས་གནང་ཡ་གི་ལམ་ཁ་རྩ་བ་ཉིད་ནས་མེད་པ་ཅིག་སྐུ་ངོ་སྤེན་པ་ཚེ་རིང་གིས་བཟོ་གི་འདུག་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ནའི་ལས་ཨ་ནི་གཉིས་བཟོས་ཆོག་གི་རེད་མདོག་མདོག་འདྲ་བཤད་ཡོད་རེད། ད་ག་ནང་བཞིན་རེད། བོད་ཀྱི་བུད་མེད་ལྷན་ཚོགས་ཡིན་ནའི་གཉིས་བཟོ་ཆོག་གི་རེད་ཟེར་ནས་སྐུ་ངོ་སྤེན་པ་ཚེ་རིང་གིས་སྔོན་མ་ཡིན་ནའི་གཏམ་ལ་བཤད་ཡོད་རེད། ད་ད་ལྟ་ཉེ་ཆར་ལྷན་རྒྱས་རྣམ་པ་ཚོ་གི་མཁྱེན་གསལ་རེད། སྦེ་ལ་ཀོ་པི་ལ་ཡ་དབུ་མའི་ལམ་གྱི་གཞོན་ནུ་ཟེར་ནས་ད་དོན་དུ་འདུག་འདི་ཚོ་ག་རེ་ལ་ཐུག་པ་རེད། ཨ་རི་ནིའུ་ཡོག་ལ་ཡ་བུད་མེད་ལྷན་ཚོགས་ཁག་གཉིས་ཆགས་བསྡད་ཡོད་རེད། སྐབས་15་དང་16་བར་ལ་རྙོག་དྲ་ཅིག་བྱུང་འདུག་རྙོག་དྲ་མགོ་དེ་ག་ནས་ཚུགས་སོང་། སྐབས་15་གི་རྒྱུན་ལས་ཁ་ཤས་ཅིག་གིས་ང་རང་ཚོ་སྲིད་ཟུར་དེ་དུས་ལས་ཐོག་སྲིད་སྐྱོང་ཆགས་བསྡད་ཡོད་རེད། ཕེབས་བསུ་ཞུ་ཡ་ཅིག་གི་ལ་ཡ་ཕེབས་ནས་ཨ་ནི་དེ་གས་དེ་གི་མ་འདོད་པའི་རྣམ་པ་བཏོན་ནས་ཨ་ནི་བུད་མེད་ལྷན་ཚོགས་དེ་གཉིས་ཆགས་སོང་བ། སྐབས་15་དེ་མེད་པ་བཟོས་ནས་སྐབས་16་བཟོས་སོང་བ། 15་དང་16་གཉིས་བར་ལ་ཡ་རྙོག་དྲ་དེ་འདྲ་ཆེན་པོ་ཆགས་པའི་སྐབས་སུ་ཨ་ནི་ང་རང་ཚོ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་རེ་ཅིག་གི་ཤོག་གུ་དཀར་པོ་སྒང་ལ་སྣག་ཚ་ནག་པོ་གི་མཚན་རྟགས་བཀོད་ནས་ཨ་ནི་15་དང་16་གཉིས་ཆ་མེད་པ་བཟོས་ནས་17་བཟོས་སོང་བ། ད་ད་ལྟ་ཡིན་ནའི་ལ་རྙོག་དྲ་ལྷག་བསྡད་ཀྱི་འདུག་འདིའི་རྙོག་དྲ་བཟོ་བསྡད་མཁན་འདི་ཚོ་ཆ་ཚང་ཅིག་ཅིག་གཟིགས་དང་། དབུ་མའི་ལམ་གྱི་ཚོགས་གཙོ་ཡིན་ཟེར་ཡག་གི་དེ་ནི་དེར་མ་ལ་འདུག་འདི་འདི་གས་རེད་འདུག་འདི་འདི་གས་དེ་ཨ་ནི་སུ་སུ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་འདུག་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་རེད་འདུག་ད་སྐུ་ངོ་སྤེན་པ་ཚེ་རིང་གིས་དབུ་ཁྲིད་པའི་གི་འཛིན་སྐྱོང་བཀའ་ཤག་དེ་ལ་ཡ་གུས་པ་ང་རང་འདྲ་བོ་ཆ་བཞག་པ་ཡིན་ན། ཨོ། བློས་བཀལ་ཐུབ་ཡ་དང་འཐབ་རྩོད་སྒང་ལ་ཡ་རྩ་དོན་སྒང་ལ་ཡ་ཕྱག་ལས་གནང་གི་རེད་བསམ་བསམ་ཅིག་གི་རེ་བ་སྤུ་ཙམ་མི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་མིག་བཙུམ་ནས་འོས་བླུག་མཁན་འདི་ཚོ། ཁྱེད་རང་ཚོ་པེ་ཤག་སྒང་ལ་དངུལ་སྒང་ལ་ཡ་ཆེད་དུ་ལ་བླུག་ཡིན་ན་སྐད་ཆ་ལོགས་ཀ་རེད། རེད་བ། བོད་ནང་ལ་གཞིས་ལུས་བོད་མི་དེ་ཚོ་བརྗེད་ནས་ཨ་ནི་སོ་སོ་གི་མི་ཁ་ཤས་ཅིག་གི་སྦ་ཁུག་ནང་སོ་སོ་གི་རྐུབ་བཀྱག་ཆེད་དུ་བྱས་པ་ཡིན་ན་ཁག་ཁག་རེད། གནས་ཚུལ་ལོགས་ཀ་རེད། གལ་སྲིད་བོད་ནང་ལ་གཞིས་ལུས་བོད་མིའི་ཆེད་དུ་ལ་ཡ་ཁྱེད་རང་ཚོ་གིས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་པ་ཡིན་ན། ད་ང་ཚོ་འདི་གས་དེ་སྐུ་ངོ་སྤེན་པ་ཚེ་རིང་གིས་འགྲིག་གི་མ་རེད། འཇོན་གི་མ་རེད། རེད་གི་མ་རེད་ཟེར་མཁན་དེ་ཚོ་རེད་རེད་མ་རེད། ད་དེ་ཚོ་གི་བཤད་ཡག་གི་དུས་ཚོད་མ་རེད། ད་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་ནས་མིག་བཙུམ་ནས་འོས་བླུག་བསྡད་མཁན་དེ་ཚོ་གཉིད་སད་ཡག་རེད། དེ་ཚོ་གི་དྲི་བ་བཏང་ཡག་རེད་ཟེར་ཞུ་ཡག་ཡིན། ད་ལགས་སོ། ད་དེ་རིང་དེ་འདྲ་ཙམ་ཡིན། ཨ་ནི་ཅིག་སྐད་ཆ་དང་མགོ་དང་གཞུག་ཞེ་དྲག་ཡོད་མ་རེད། དགོངས་འགལ་མེད་པ་ཞིག་ང་ནི་སེམས་ནང་གི་སྐད་ཆ་མ་གཏོགས་ཅིག་གི་གྲ་སྒྲིག་བྱས་ནས་སྐད་བཤད་ཤེས་ཀྱི་མེད་བ། ཨོ་དེ་འདྲ་འགྲོ་ཅིག་ཡིན། ལགས་སོ།